ཨོ་ཨ་ནི་ཚང་མ་ལ་ངས་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཁ་ལོ་ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་རོ་དེ་ག་རེ་བྱས་ལབ་ན། ཨ་ནི་ད་སྤྱིར་བཏང་ཁ་སང་ཉི་མ་ཨ་ནི་ད་ཉི་མ་གཉིས་གསུམ་གྱི་སྔོན་ལ་ལབ་ཡས་ལབ་ཡིན། ཨ་ནི་ད་ཁ་ལོ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ག་རེ་བྱས་ནས་ད་ལྟ་དེ་གི་རྒྱ་གར་ལ་སླེབས་རེད་ལབ་མཁན་དེ་སྒང་ལ་དེ་རིང་གི་བརྙན་ཐུང་ཞིག་བཟོས་ཡིན་ཟེར་ཁ་སང་ཉི་མ་ལབ་ཡིན། ད་ཡིན་ན་ཁ་ལོ་མདང་དགོང་དེ་ཚོ་ཡང་དེ་ལས་ཡང་དེ་གནས་ཚུལ་གལ་ཆེ་བོ་དེ་བ་ཡོད་སོང་ཙང་ཨ་ནི་དེ་ལམ་སང་དེ་འདྲ་བཟོ་ཡས་དེ་འདྲ་གལ་བྱུང་མ་སོང་། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ངའི་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ག་རེ་བྱས་ལབ་ན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ག་རེ་བྱས་ནས་ཨ་ནི་རྒྱ་གར་ལ་སླེབས་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ག་རེ་བྱས་ནས་སླེབས་རེད། ཨ་ནི་དེ་ག་ཚོད་ཀྱི་ཆབ་སྲིད་ཀྱི་སྒང་ནས་ཡིན་ན་རེད། དཔལ་འབྱོར་གྱི་སྒང་ཡིན་ན་རེད། ཨ་ནི་དམག་གི་སྒང་ནས་ག་ཚོད་ཀྱི་དེ་གལ་ཆེ་བོ་ཡིན་མིན་སྒང་ལ་དེ་རིང་གི་དེ་ད་བརྙན་ཐུང་དེ་ཆགས་ཡོད་རེད་བ། དེ་བྱས་ཨ་ནི་ད་ལྟ་ངའི་ཁ་ལོ་ད་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་དེ་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་བརྙན་ཐུང་གཟིགས་མཁན་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ག་རེ་བྱས་ནས་རྒྱ་གར་ལ་སླེབས་རེད། ཨ་ནི་དེ་སླེབས་ཀྱི་རྒྱུ་མཚན་ག་རེ་ག་རེ་ཡོད་རེད། ཨ་ནི་དེའི་རྒྱབ་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ཁ་ལོ་དེ་འདྲའི་འཕོ་འགྱུར་ཡིན་ན་རེད། ཨ་ནི་དཔལ་འབྱོར་གྱི་འབྲེལ་བ། ཨ་ནི་དམག་གི་འབྲེལ་བ་ག་རེ་ག་རེ་ཅིག་ད་ད་ལྟའི་ཆ་ལ་རྒྱ་གར་དང་ར་ཤི་ཡ་གཉིས་བར་ལ་འགྲོ་གི་ཡོད་རེད་ལབ་མཁན་དེ་ད་ང་ཚོ་གི་དེ་རིང་གི་བརྗོད་གཞི་གཙོ་བོ་དེ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་མི་མང་པོ་ཞིག་ག་རེ་བསམ་གྱི་ལབ་ན། ཨ་ནི་རྒྱལ་ཁབ་གཅིག་གི་འགོ་ཁྲིད་ཅིག་རྒྱལ་ཁབ་ཅིག་ལ་འགྲོ་ཡ་དེ་ཁོ་ནམ་རྒྱུན་དུ་བྱེད་ཡ་གི་ལས་ཀ་ཅིག་རེད། ཨ་ནི་དེ་དམིགས་བསལ་གྱི་ཧང་སང་ཡ་ཅིག་གང་ཡང་ཡོད་མ་རེད་བསམ་ཡ་དེ་ལ་ཏན་ཏན་ཡོད་རེད། ད་ཡིན་ན་ད་ལན་པུ་ཏིན་རྒྱ་གར་ལ་སླེབས་དེ་དེ་འདྲ་འདྲ་བོ་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ད་ལན་པུ་ཏིན་རྒྱ་གར་ལ་སླེབས་དེ་ཧང་སང་གལ་ཆེ་བོ། ཨ་ནི་དམིགས་བསལ་གྱི་དུས་ཚོད་ལ་སླེབས་ཡོད། ཨ་ནི་དེ་འདྲ་གི་ཁ་ལོ་ད་ལྟའི་གི་ཆབ་སྲིད་འགྱུར་བ་ཅིག་ལ་སླེབས་ཡོད་དེ་ཧང་སང་གནད་འགག་ཆགས་ཡོད་རེད། ད་ལན་པུ་ཏིན་རྒྱ་གར་ལ་སླེབས་དེ། སྤྱིར་བཏང་པུ་ཏིན་རྒྱ་གར་ལ་སླེབས་རྗེས་ཆུ་ཚོད་5་མ་གཏོགས་བསྡད་ཡོད་མ་རྒྱ་གར་ནང་ལ། ཡིན་ནའང་དེ་ཧང་སང་གལ་ཆེ་བོ་ཅིག་ད་ལྟའི་ཆ་ལ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་ཀྱི་ཡོད་རེད། ཨ་ནི་དེ་གལ་ཆེ་བོ་ཆགས་ལུགས་ཆགས་སྟངས་དང་པོ་འགོ་ཚུགས་ཡས་ལ། ཨ་ནི་དང་པོ་ང་ཚོ་ཏིག་ཙམ་བང་རིམ་ཁ་ཤས་ཤིག་འགོ་ཚུགས་ཡོད་རེད། ད་བང་རིམ་ལབ་ན་ང་ཚོ་འགྱུར་བ་ཁ་ཤས་ཤིག་འགོ་ཚུགས་ཡོད་རེད་བ། ད་འགྱུར་བ་དང་པོ་དེ་ང་ཚོ་ག་རེ་འགོ་ཚུགས་ཡོད་རེད་ཟེར་ན། ད་ད་ལྟའི་ཆར་དུས་རབས་21་གི་ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་དེ་ག་འདྲ་རེད་ལབ་མཁན་དེ་ང་ཚོ་ཏིག་ཙམ་འགོ་ཚུགས་ཡོད་རེད། དེ་འགོ་ཚུགས་པ་ན་ཨ་ནི་གཞི་ནས་པུ་ཏིན་རྒྱ་གར་ལ་ཡོང་བ་གི་གནད་འགག་དེ་ད་འགོ་ཚུགས་ཡོད་རེད། དམིགས་བསལ་གྱི་ད་ལྟའི་ཆར་རྒྱ་གར་ལ་ཡོང་བ་གི་གནད་འགག་འགོ་ཚུགས་ཡོད་རེད་བ། ད་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་དེ་ཨ་ནི་སྔོན་མ་2008་རེད། 2009་10་དེ་ཚོ་གི་སྐབས་ཀྱི་ཆབ་སྲིད་དང་རྩ་བ་ཉིད་ནས་འདྲ་གི་ཁོ་རང་མ་རེད། ད་ལྟའི་ཆབ་སྲིད་དེ། ད་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་འགྲོ་སྟངས་དེ་རེད་བ། ད་སྤྱིར་བཏང་ཁོ་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་འགྱུར་བ་ལབ་མཁན་དེ་ཁོ་ལོ་རྟག་པར་སླེབས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་འཛམ་གླིང་གི་ཆབ་སྲིད་འཕོ་འགྱུར་དེ་དེ་འདྲ་གི་ལོ་རྟག་པར་ཡོང་བསྡད་ཡ་གི་འགྱུར་བ་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ད་ལྟའི་ཆབ་སྲིད་འཕོ་འགྱུར་དེ་ག་རེ་དང་གཅིག་པ་འདྲ་བོ་ཆགས་ཡོད་རེད་ཟེར་ན། ཨ་ནི་སྔོན་མ་ང་ཚོ་ད་དམག་ཆེན་དང་པོ་དང་གཉིས་པ། ཨ་ནི་དེའི་རྗེས་ལ་གྲང་དམག་གི་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ཨ་ནི་དེ་འདྲ་གི་འགྲོ་སྟངས་ཅིག་རེད་བ། འོ་དེ་དང་གཅིག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ད་ལྟའི་ཆར་རེད་བ། ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ད་ལྟའི་གི་འཛམ་གླིང་གི་ཆབ་སྲིད་དེ་ཧང་སང་གི་འཇིགས་སྣང་ཅན་ཅིག་ཨ་ནི་ཧང་སང་གི་ཞེད་སྣང་ཚ་བོ་ཅིག་ད་ཆགས་བསྡད་ཡོད་རེད། ད་འཇིགས་སྣང་ཚ་བོ་དང་ཞེད་སྣང་ཚ་བོ་ཞིག་ག་འདྲ་ཆགས་རེད་ཟེར་ན། ད་1980 90་དེ་ཚོ་སྐབས་སུ་ཨུ་རུ་སུ་ལབ་མཁན་གྱི་སྤྱི་མཐུན་རྒྱལ་ཁབ་དེ་འཐོར། རེད་བ། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་མ་འཐོར་སྔོན་ལ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཆགས་ཀྱི་ཡོད་རེད། ཨ་རི་དང་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་གཉིས་དེ། ཨ་ནི་དེ་སྐབས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་ཨ་རི་གཉིས་བར་ལ་དམག་ཤོར་འགྲོ་ཤོར་འགྲོ་བྱེད་ཀྱི་ཉེན་ཁ་ཞེ་པོ་ཡོད་རེད། ད་དམག་ཆེན་གསུམ་པ་ཤོར་འགྲོ་གི་ཉེན་ཁ་ཞེ་པོ་ཡོད་རེད། ཡིན་ན་དེའི་རྗེས་ལ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཚར་རྗེས་ལ་ཨ་ནི་ཨ་རི་ལབ་མཁན་དེ་ལ་དེ་འདྲ་གི་འགྲན་བསྡུར་བྱེད་ཐུབ་མཁན། དམག་གི་སྒང་ནས་ཡིན་ན་རེད། ཨ་ནི་དཔལ་འབྱོར་སྒང་ནས། ཨ་ནི་ཆབ་སྲིད་སྒང་ནས་དེ་འདྲ་གི་འགྲན་བསྡུར་བྱེད་ཐུབ་མཁན་གྱི་རྒྱལ་ཁབ་སུ་གང་ཅིག་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་འཛམ་གླིང་དེ་ག་ལ་གང་འཚམ་ཨ་རི་གི་འོག་ལ་འགྲོ་རྒྱུ་རེད་ཅེས་ཡ་རེད། ད་རྡོག་རྡོག་ཆབ་སྲིད་ཀྱི་འགྲོ་སྟངས། དཔལ་འབྱོར་གྱི་འགྲོ་སྟངས་མང་ཆེ་ཨ་རི་གི་འགྲོ་སྟངས་འོག་ལ་ཚང་མ་འགྲོ་བསྡད་ཀྱི་ཡོད་རེད་བ། དཔེར་ན་ཁ་ཤས་ག་རེ་ཟེར་ན། ཨིན་ཇི་སྐད་ནས་ཤོད་ན་20th century is American century ལབ་ཀྱི་རེད། ད་དེ་ཨ་རི་གི་དུས་རབས་འདྲ་ཞིག་རེད་ལ། ད་མང་ཆེ་དེའི་འོག་ལ་འགྲོ་བསྡད་ཀྱི་རེད་བ། 1990་ཟེར་ན་ཨ་ནི་2000་ད་ང་ཚོ་17 18་དེ་བར་དུ་མང་ཆེ་ཨ་རི་འོག་ལ་འགྲོ་ཡ་དེར་ཆགས་འདུག་རྡོག་རྡོག་ཨ་རི་ལ་དེ་འདྲ་གི་འགྲན་བསྡུར་བྱེད་མཁན་དང་ཨ་རི་ལ་དཀའ་ངལ་སྤྲད་མཁན་རྒྱལ་ཁབ་ཞིག་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་དམག་ཡང་ཤོར་ཡ་གི་དེ་འདྲ་གི་ད་ཉེན་ཁ་ཡོད་མ་རེད། ཨ་ནི་གལ་སྲིད་དམག་ཤོར་བ་ཡིན་ན་དམག་ཆུང་ཆུང་མ་གཏོགས་ཞེད་སྣང་ཚ་བོ་དེ་འདྲ་ཤོར་ཡ་གི་ཉེན་ཁ་གང་ཅིག་ཡོད་མ་རེད། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲ་གི་ཆབ་སྲིད་ཀྱི་སྡིངས་ཆ་ཡིན་ན་ར། དེ་འདྲའི་ཆབ་སྲིད་ཁོར་ཡུག་དེ་རྦད་འགྱུར་བ་འགྲོ་ཚར་རེད། ད་དེ་འགྱུར་བ་གང་འདྲ་འགྲོ་ཟེར་ན། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་ལབ་མཁན་དེ་ད་དཔལ་འབྱོར། དམག་གང་ཅིའི་ཐད་ནས་ཨ་རི་ལ་འགྲན་བསྡུར་བྱེད་ཐུབ་མཁན་དང་ཨ་རི་ལ་འཇིགས་སྣང་སྤྲད་མཁན་གྱི་རྒྱལ་ཁབ་ཅིག་ཆགས་ཡོང་གི་ད་ལྟའི་ཆ་ལ། ད་དེ་སྔོན་ནས་ཚུར་ཆགས་རེད། ང་ཚོ་ཁས་ལེན་ན་རེད་མ་ལེན་ན་རེད། ད་དེ་སྔོན་ནས་ཚུར་ཆགས་ཀྱི་རེད། ཆབ་སྲིད་མཁས་དབང་མང་པོ་ཞིག་ལབ་བསྡད་ཀྱི་ད་ལྟའི་ཆ་ལ། དེ་འདྲ་སོང་ཙང་། ད་ང་ཚོ་ཆབ་སྲིད་སྒང་ནས་ད་ང་ཚོ་ཚིག་བེད་སྤྱོད་བཏང་ཡིན་ན། ད་ང་ཚོ་ད་དེ་བོད་སྐད་ནས་ངས་ཧ་མ་སོར་བ། ཨིན་ཇི་སྐད་ནས་ཞུས་པ་ཡིན་ན། ད་ལྟ་ང་ཚོ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཚར་རྗེས་ལ་འཛམ་གླིང་ལ་ག་རེ་ཟེར་ན་ཡུ་ནི་པོ་ལར་ཝོལ་ལབ་ཀྱི་རེད། ཡུ་ནི་པོ་ལར་ལབ་ན། ཁ་ལོ་རྒྱལ་ཁབ་གཅིག་གི་འོག་ལ་འགྲོ་ཡ། སྤོ་ལོ་ལ་ད་ང་ཚོ་སྡིངས་ཆ་འདྲ་ལབ་དགོས་རེད། དེ་འདྲ་གཅིག་གི་འོག་ལ་འགྲོ་ཡ་ཚང་མ་ཨ་རིའི་འོག་ལ་འགྲོ་ཡ་ཆགས་ཀྱི་ཡོད། ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་མ་གཏོར་སྔོན་ལ་བའི་པོ་ལར་ཝོལ་ཌི་ལ། བའི་པོ་ལར་ལབ་ན་གཉིས་ཡོད་བ། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་ཨ་རི་གཉིས་ཡོད་རྒྱུ་ཆགས་ཀྱི་ཡོད་རེད་བ། ད་དེ་རྗེས་ལ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཚར་རྗེས་ལ་ཨ་རི་གཅིག་པོ་ཤོར་སོང་ཙང་ཡུ་ནི་པོ་ལར་ལ་ད་གཅིག་གི་འོག་ལ་འགྲོ་ཡ་ཆགས་ཀྱི་རེད་ལབ་རེད་བ། ད་ད་ལྟའི་ཆ་ལ་ཡུ་ནི་པོ་ལར་དེ་ག་རེ་ཆགས་ཟེར་ན་བའི་པོ་ལར་ཆགས་ཀྱི་ཉེན་ཁ་ཡོད་རེད་ལབ། ད་བའི་པོ་ལར་ག་རེ་ཆགས་ཟེར་ན་རྒྱ་ནག་དེ་ཞེད་སྣང་ཚ་ཆགས་ཀྱི་ཡོད་རེད་བ། དམག་དང་དཔལ་འབྱོར་སྒང་ནས་ཨ་རི་ལ་སྡིགས་ར་སྤྲད་མཁན་གྱི་དེ་འདྲའི་རྒྱལ་ཁབ་ཞེད་སྣང་ཚ་ཞིག་ཆགས་ཀྱི་ཡོད་རེད་ཁོང་ཚོ། རེད་བ། དེ་འདྲ་སོང་ཙང་ནི་ད་ལྟའི་ཆ་ལ་ཆབ་སྲིད་མཁས་དབང་མང་པོ་ཅིག་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། སྔོན་མ་གི་གྲང་དམག་དེ་ད་ལྟའི་ཆ་ལ་འགོ་ནས་ཡར་སླེབས་བཞག་ལབ་རེད། ད་གྲང་དམག་དེ་སུ་གཉིས་བར་ལ་ཟེར་ན་ཨ་རི་དང་རྒྱ་ནག་གཉིས་བར་ལ་གྲང་དམག་འགྲོ་གི་ཡོད་ལབ། ད་ཡིན་ན་ཆབ་སྲིད་མཁས་དབང་མང་ཁ་ཤས་ཤིག་དེ་འགྲེལ་བཤད་རྒྱག་གི་མེད། ད་ལྟ་གྲང་དམག་མ་རེད་ལབ། སྔོན་མ་གི་གྲང་དམག་གི་གནས་སྟངས་དེ་དང་ད་ལྟའི་གནས་སྟངས་བསྡུར་ན་རྦད་ལོགས་ཀ་རེད་ལབ། སྔོན་མ་གི་གྲང་དམག་གི་གནས་སྟངས་དེ་ད་ལྟའི་ཆ་ལ་ཡོད་མ་རེད། དེ་འདྲ་སོང་ཙང་ད་ལྟ་རྒྱ་ནག་དང་ཨ་རི་ལ་གཉིས་དེ་གྲང་དམག་འགྲོ་གི་ཡོད་མ་རེད་ལབ། ཡིན་ན་ཁ་ཤས་ཀྱིས་གྲང་དམག་འགྲོ་གི་ཡོད་རེད་ལབ། ད་ལྟའི་ཆ་ལ་དེ་འདྲ་གི་གནས་སྟངས་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མེད་ན་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་ཆབ་སྲིད་ཀྱི་འཕོ་འགྱུར་དེ་ཨ་ནི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འོག་ལ་འགྲོ་ཡ་ཞིག་ད་ག་ལ་གང་འཚམ་ཆགས་ཡོང་གི་ཡོད་རེད། ད་རྦད་དེ་སྔོན་མ་ཨུ་རུ་སུ་འདྲ་བོ་ད་གང་ལྟར་རྒྱ་ནག་གིས་ཆགས་ཡ་མ་རེད་བ། ད་ཡིན་ན་གང་ལྟར་ག་ལ་གང་འཚམ་གྱི་ཞེད་སྣང་ཚ་བོ་ཞིག་ད་ལྟའི་ཆ་ལ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཆབ་སྲིད་མཁས་དབང་ཁ་ཤས་འགྲེལ་བཤད་ག་རེ་རྒྱག་ཟེར་ན། ད་ལྟ་ད་རུང་ཡང་ཨ་རི་གི་དེ་འདྲ་གི་ག་ལ་ད་ང་ཚོ་གི་ཨིན་ཇི་སྐད་ནང་མ་སོང་ན་ཌོ་མི་ནེ་ཤན་རོ། ཨ་རི་གི་དེ་འདྲ་གི་དབང་སྒྱུར་བྱེད་ཀྱི་རྒྱལ་ཁབ་ཅིག་འཛམ་གླིང་ཅིག་དེ་འདྲ་ཆགས་ཡོད་རེད་ལབ་ཀྱི་ཡོད་རེད། ད་ཁ་ཤས་ཡིན་ན་ད་ཨ་རི་དང་རྒྱ་ནག་གཉིས་ཆར་གྱི་དབང་སྒྱུར་བྱེད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་བསྡད་ཀྱི་ཡོད་རེད་བ། ད་ཁོ་ཆབ་སྲིད་མཁས་དབང་ལ་སོ་སོ་གི་བསམ་བློ་གཏོང་སྟངས་འགྲེལ་བཤད་རྒྱག་སྟངས་ལོགས་ཀ་ཡོད་སོང་ན་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཅིག་ཆགས་རེད། ད་དཔེར་ན་ཆ་བཞག་ན་རྒྱ་ནག་དེ་ཨ་རི་ལ་ཞེད་སྣང་ཚ་བོ་དང་སྡིགས་ར་ག་ཚོད་སྤྲད་ཀྱི་ཡོད་མེད། ཨ་ནི་ཨ་རི་ལ་དེ་འདྲ་གི་ཞེད་སྣང་ཅིག་སླེབས་ཡོད་པ་དེ་ད་ད་ལྟའི་ཆ་ལ་ཨ་རི་གི་ཆབ་སྲིད་ཟིན་སྟངས་དེ་ང་ཚོ་མགོ་ཚོས་འདུག་བ། དཔེར་ན་ཆ་བཞག་ན་ཨ་རིའི་སྲིད་འཛིན་བྷའི་ཌེན་དང་ད་ལྟ་འདི་གི་ཊྲམ་གཉིས་དེ་འོས་ཤོག་བསྡུ་རུའི་སྐབས་སུ་ཁོ་གཉིས་ཀྱི་ཆབ་སྲིད་ཀྱི་འབོད་སྒྲ་གལ་ཆེ་ཤོས་དེ་རྒྱ་ནག་ཏག་ཏག་བཟོ་ཡ་དེ་ཁོ་གཉིས་ཀྱི་འབོད་སྒྲ་ཆགས་ཀྱི་ཡོད་རེད་ད། དེ་སྐབས་སུ་ཅའི་ན་ཅའི་ན་ལབ་མཁན་དེ་ག་དུས་ན་སླེབས་བསྡད་ཀྱི་ཡོད། ད་དེ་ཚོའི་གི་ཞེད་སྣང་ཚོ་ཆགས་ཚར་རེད་བ། ཨ་ནི་གཉིས་པ་དེ་ཨ་རིའི་ནང་ལ་ཡོད་ཀྱོག་གི་དེ་འདྲའི་ཆབ་སྲིད་ཚོགས་པ་གཉིས་ཡོད་རེད་བ། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ། ཁོ་གཉིས་བར་ལ་དེ་འདྲ་གི་ཆབ་སྲིད་སྒང་ནས་ཡིན་ན་རེད། དཔལ་འབྱོར་སྒང་ནས་སྤྱི་ཚོགས་སྒང་ནས་དང་གང་ལྟར་མ་འཆམ་པའི་དེ་འདྲ་གི་ད་ག་ལ་ང་ཚོ་གི་དེ་འདྲའི་ད་གྲོས་གཞི་མང་པོ་ཞིག་ཡོད་རེད་བ། ད་ཡིན་ན་ཁོ་གཉིས་གྲོས་གཞི་ཡིན་ན་རེད། ཨ་ནི་དེ་འདྲའི་དོན་ཚན་གཅིག་སྒང་ལ་ཁོ་གཉིས་རྟག་པར་གྱི་མཉམ་དུ་ལངས་ཐུབ་མཁན་ཞིག་རེད། དེ་ག་རེ་ཟེར་ན་རྒྱ་ནག་ཏག་ཏག་བཟོ་ཡ་ལ་ཨ་ནི་ཁོ་གཉིས་གཉིས་ཆ་མཉམ་རུབ་འགྲོ་ཐུབ་མཁན་ཞིག་ཆགས་ཀྱི་ཡོད་རེད། འོ་ད་དེ་ག་རེ་བསྟན་གྱི་ཟེར་ན་ཨ་ནི་ད་ལྟའི་ཆར་རྒྱ་ནག་དེ་གང་ལྟར་ཨ་རི་ལ་འཇིགས་སྣང་ཅིག་བ་ད་ད་ཆགས་ཚར། ད་དེ་གསལ་བོ་གསལ་རྐྱང་ཆགས་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆར་ཨ་རི་གིས་ཐའེ་ཝན་ལ་ག་ཚོད་རོགས་པ་བྱེད་ཀྱི་འདུག་སྔོན་མ་དེ་ད་རོགས་པ་ད་བྱེད་ཀྱི་རེད་ན་དེ་འདྲ་འདྲ་བོ་དེ་འདྲ་རོགས་པ་གང་ཡང་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ཐའེ་ཝན་ལ་རྒྱ་ནག་གི་གནམ་གྲུ་ག་ཚོད་འཕུར་ཡོང་གི་འདུག་སྔོན་མ་དེ་ར་འཕུར་ཡས་འཕུར་གྱི་ནས་ད་ལྟ་འདྲ་བོ་སུ་གནམ་གྲུ་150་དེར་འཕུར་གྱི་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ག་འདྲའི་ཞེད་སྣང་ཚ་འཕུར་ཡོང་གི་འདུག་ཕ་གིར་ཨ་རི་གིས་ཐའེ་ཝན་ལ་རོགས་པ་བྱས་ན་ལམ་སང་རྒྱ་ནག་གིས་སྡིགས་ར་བསྐུལ་ཞིང་གནམ་གྲུ་མང་པོ་འཕུར་ཡོང་གི་འདུག་བ། དེ་འདྲ་སོང་ཙང་ཨ་ནི་ག་ཚོད་དེ་ཚོའི་གི་ད་ཁོ་གཉིས་བར་ལ་ཞེད་སྣང་ཚ་ཆགས་ཚར། ད་དམག་ཤོར་ཡས་ཀྱི་ཉེན་ཁ། ད་དེ་ཚོའི་གི་རྒྱ་ནག་དེ་ཕར་སྡིགས་ཞེད་སྣང་ཚ་ཆགས་ཚར། གལ་སྲིད་རྒྱ་ནག་ལ་དམག་རྒྱག་གི་ནུས་པ་དང་ཨ་རི་ལ་དེ་འདྲ་ཅིག་བྱེད་ཡས་ནུས་པ་མེད་ན་ཨ་ནི་ཁོ་ཚོ་དེ་འདྲ་བྱེད་དགོས་ནི་མ་རེད་བ། ཡིན་ན་རྒྱ་ནག་ཁོ་རང་གི་ནུས་པ་དང་ཁོ་རང་གདེང་ཚོད་ཅིག་ཡོད་སོང་ཙང་ཨ་ནི་ཁོ་ཚོ་དེ་ད་ད་ལྟའི་ཆ་ལ་བྱེད་བསྡད་ཀྱི་ཡོད། དེ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ལས་དང་གལ་ཆེ་ད་ལྟ་ང་ཚོ་གི་One China Policy ལབ་མཁན་ཞིག་ཡོད་རེད་བ། ང་ཚོ་གི་རྒྱ་ནག་ཚང་མ་གཅིག་ཡིན། ཐའེ་ཝན་དང་དེའི་འོག་ལ་ཡིན་ལབ་མཁན་ཞིག་ད་སྤྱིར་བཏང་ད་ལྟའི་ཆ་ལ་ཨ་རིའི་ངོས་ནས་ག་དུས་ཡིན་ན་ཐའེ་ཝན་ལ་རོགས་པ་ཤུགས་ཆེ་ཞེ་པོ་བྱེད་ཀྱི་ཡོད་རེད། དཔེར་ན་དེ་རིང་རང་ད་བྷའི་ཌེན་ངོས་ནས་དེ་འདྲ་གི་དམངས་གཙོ་ལབ་མཁན་གྱི་དེ་འདྲ་གི་རྒྱལ་ཁབ་མང་པོ་ཞིག་ཚོགས་འདུ་བསྐོང་བ་ད་དེ་འདྲའི་སམ་མིཊ་ཅིག་ཚོགས་རེད། དེའི་ནང་ལ་ཐའེ་ཝན་སྐད་བཏང་རེད་བ། ད་རྡོག་རྡོག་དེ་ཚོའི་གི་སྔར་ལས་ཞེད་སྣང་ཚ་བའི་དེ་མངོན་གསལ་དོད་པོའི་ངང་ནས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད། ད་ཡིན་ནའང་བྷའི་ཌེན་སྲིད་གཞུང་ངོས་ནས་One China Policy ལབ་མཁན་རྩ་བ་ནས་འགྱུར་བ་བཏང་དགོས་ཐུག་གི་ཡོད་མ་རེད། དེ་སྔོན་མ་ཨ་རི་གིས་ག་རེ་རྒྱ་ནག་ལ་ཁས་བླངས་རྒྱུ་ད་ག་རང་ཡིན་ལབ་ཀྱི་རེད་བྷའི་ཌེན་ངོས་ནས། དེ་ལབ་དགོས་རྒྱུ་མཚན་ཡང་ད་ལྟའི་ཆ་ལ་One China Policy ལབ་མཁན་དེ་དམག་ཤོར་ཡའི་ཉེན་ཁ་ཆགས་ཚར་ད། གལ་སྲིད་One China Policy ཨ་རི་གིས་འགྱུར་བ་བཏང་ན་ཨ་ནི་རྒྱ་ནག་གིས་དམག་རྒྱག་གི་ཡིན་ལབ། ད་དེ་ལ་ནེ་གོ་ཤི་ཨེ་ཤན་ལབ་མཁན་དེ་མེད་ལབ། གྲོས་མོལ་ལབ་མཁན་དེ་ལ། འོ་དེ་འདྲ་གི་ཞེད་སྣང་ཚ་པོ་ཆགས་ཚར། ད་ལྟའི་ཆ་ལ་ད་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དེ་རེད་བ། འོ། ད་དེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ཨ་ནི་འགྱུར་བ། ཨ་ནི་དུས་རབས་21་གི་ཆབ་སྲིད་དེ་ད་དེ་འདྲ་ཅིག་ཆགས་བསྡད་རེད། ད་དེ་ང་ཚོ་དོན་ཚན་དང་པོ་དེ། ལེའུ་ལྔ་མ་སོང་དང་པོ་འདི་ཆགས་རེད་བ། ཨ་ནི་དེའི་གཞི་རྩ་དེ་སྒང་ལ་བརྟེན་བྱས་ད་ང་ཚོ་གི་ཡང་ཨ་རི་དང་རྒྱ་ནག་མན་ཆད་ཀྱི་སྟོབས་ཆེན་རྒྱལ་ཁབ་ད་ལྟའི་ཆ་ལ་ག་ལ་གང་འཚམ་ཅིག་ཡར་དེད་ཡོང་གི་རེད་བ། དང་པོ་དེ་ལ་ར་ཤི་ཡ། ཨ་ནི་རྒྱ་གར། ཨ་ནི་ཡང་ད་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ཀྱི་ད་ཆབ་སྲིད་དེ་རྦད་དེ་སྔོན་མ་ལས་ཞིག་དེ་འདྲ་རྦད་དེ་ད་ཞི་བདེ་ཅིག་ཡོད་མ་རེད་ལ། ད་རྩ་བ་ཉིད་ནས། དཔེར་ན་ཆ་བཞག་ན་སྔོན་མ་དེ་འདྲ་2013 14་ད་བྱུང་མྱོང་མེད་པ། ད་ལྟའི་ཆ་ལ་ཨ་རི། ག་ས་ད་དེ་འཇར་པན། ཨ་ནི་ད་དེ་གི་ཨོ་སི་ཀྲི་ལི་ཡ། ཨིན་རྒྱ་གར། ཁོ་ཚོ་ཞིག་མཉམ་དུ་འཛོམས་བྱས་ག་འདྲས་ ད་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་འདུག་དམག་གི་སྒང་ལ་མཉམ་རུབ་ལས་ཀ་ག་རེ་བྱེད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་དམིགས་བསལ་གྱི་ང་ཚོ་སྨན་ཁབ་དང་དེ་ག་ལ་ཁོང་ཚོ་རོགས་པ་ག་ཚོད་བྱེད་ཀྱི་འདུག་ད་དེ་ཚོ་ཡིས་ཁོང་ཚོ་ཚུར་རྡོག་རྡོག་ཅིག་བཟོས་བྱས་ཨ་ནི་ཅིག་ཏག་ཏག་བཟོ་ཡའི་རྣམ་འགྱུར་དེ་ཤུགས་ཆེ་བོ་ཞིག་བསྟན་གྱི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་གི་ད་ཁོ་ཚོ་ཞི་བདེ་ལ་ད་ཀོ་ཊི་ལེ་ཊར་ལབ་རོགས། ང་ཚོ་ཀོཌ་ལབ་ཀྱི་རེད་ཨིན་ཇི་སྐད་ནས་ཞུས་པ་ན། ཨ་ནི་དེའི་རྗེས་ལ་ཡང་དེང་སང་རང་ད་གསར་པ་བཙུགས་རྒྱུ་ད་ལྟ་ང་ཚོ་ཨོ་ཀ་སི་ལབ་མཁན་ཞིག་ཡོད་བ། ཨོ་སི་ཀྲོ་ལི་ཡ། ཨ་ནི་དབྱིན་ཇི། ཨ་རི། ཁོ་ཚོ་གསུམ་དེ་འདྲ་གི་དམག་གི་དེ་འདྲ་གི་སྡེ་ཚན་གསར་པ་བཙུགས་ཡིན་པ། ད་དམག་གི་སྡེ་ཚན་གསར་པ་བཙུགས་ཡ་དང་ཚུར་དཔུང་སྒྲིག་ཡ་ལབ་མཁན་དེ་དམག་ཆེན་དང་པོ་གཉིས་པ་དང་ཨ་ནི་གྲང་དམག་སྐབས་སུ་མ་གཏོགས་དེ་འདྲ་བྱུང་མྱོང་ཡོད་མ་རེད། ད་གྲང་དམག་ཚར་རེ་རྗེས་ལ་ཨ་ནི་2010 15དེ་ཚོ་སྐབས་སུ་དེ་འདྲ་འབྲེལ་བ་ཁོ་རང་ཡོད་མ་རེད། ཕར་ཚུར་དམག་གི་དཔུང་སྡེ་སྒྲིག་ཡ་ལབ་མཁན་དེ་འདྲ། ཨ་ནི་ད་ལྟའི་ཆ་ལ་ད་ག་རེ་བྱས་ནས་སྒྲིག་རེད། དེ་ཚོ་སྒྲིག་ཡ་རྒྱུ་མཚན་ག་པར་ཆགས་ཡོད་ལབ་ན། ཨ་ནི་ད་གང་ལྟར་ཕེ་ཡ་ག་ལ་ད་འདི་གི་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ར། ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་བྱེད་རོགས། ད་དེ་སྔོན་མ་ལས་ཞི་བདེ་ཞིག་བསྡད་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་གཅིག་དཔུང་སྒྲིག་ཨ་ནི་གཅིག་ཏག་ཏག་བཟོ་ཡའི་འཆར་གཞི་ད་ལྟའི་ཆ་སླེབས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་སྟངས་དེ་འདྲ་ཞིག་ཆགས་བསྡད་རེད་བ། ཨ་ནི་དེ་དཀྱིལ་མ་དེ་ལ་ད་ང་ཚོ་ག་རེ་གོ་ཚོད་ཟེར། ཨ་ནི་པུ་ཊིན་ག་རེ་བྱས་ནས་རྒྱ་གར་ལ་ད་རེས་སླེབས་རེད་ཟེར། རེད་བ། ད་དེ་གནད་འགག་ག་འདྲ་ཆེ་ལ་ཟེར་ན། སྤྱིར་བཏང་ང་ཚོ་ལོ་རྒྱུས་སྒང་བལྟས་པ་ཡིན་ན་རྒྱ་གར་དང་ར་ཤི་ཡ་ལབ་མཁན་དེ་ཁོ་གཉིས་གྲོགས་པོ་དཔེ་འཆམ་པོ་རེད། ཁོ་གཉིས་རྦད་དེ་གྲང་དམག་སྐབས་སུ་ཡིན་ན་རེད། གང་དེ་ཁོ་གཉིས་འཆམ་པ་ཡོད་རེད། རྦད་དེ་ཨ་རི་དང་རྒྱ་གར་ལས་ཨ་རི་དང་ག་ཟེར་རྒྱ་གར་དང་ར་ཤི་ཡ་དེ་འཆམ་པ་ཡོད་རེད། ཨ་ནི་གཅིག་པ་གཅིག་རྐྱང་རྒྱ་ནག་དང་ཨ་རི་འཆམ་པ་ཡོད་རེད། རྒྱ་ནག་དང་ར་ཤི་ཡ་དེ་ཁོ་འཆམ་པོ་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འཕོ་འགྱུར་དེ་རྦད་དེ་འགྱུར་བ་ཤུགས་ཆེ་འགྲོ་སོང་ཙང་ད་ལྟའི་ཆ་ལ་རྒྱ་གར་ལབ་མཁན་དེ་ཨ་རི་ལ་ཉེ་བོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ཨ་རི་དང་འཆམ་པོ་ཆགས་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར། ཨོ་སི་ཀྲི་ལི་ཡ། ཨ་ནི་ད་འདི་གི་འཇར་པན། ཨ་རི། ཁོ་ཚོ་བཞི་གི་ཚོགས་པ་བཙུགས་ཡོད་པ། དེའི་ནང་ལ་རྒྱ་གར་འཛུལ་ཡོད་པ། འཛུལ་བ་ཙམ་མ་ཟད་དེའི་ནང་ལ་རྒྱ་གར་གྱིས་དཔེ་འཛུལ་ཞུགས་དཔེ་ཡག་པོ་བྱེད་ཀྱི་འདུག་ག་པར་ཡིན་ལས་ཀ། ཨ་ནི་རྒྱ་གར་གྱི་སྲིད་འཛིན་མོ་དི། ད་ང་ཚོ་སྲིད་བློན་ག་ཚོད་དེ་སྲིད་བློན་ནང་སྐོར་སྲིད་བློན་མོ་དི་ཨ་རི་ནང་ཐེངས་མ་ག་ཚོད་འགྲོ་སོང་། ཨ་ནི་སྔོན་མ་ཨ་རི་གི་སྲིད་འཛིན་ཊམ་སྐབས་སུ་ཨ་ནི་དཔེ་དེ་ན་མོ་སྟེ་ཊམ་དང་ཧ་ཝ་ཏི་མོ་དི་ལབ་མཁན་གྱི་དེ་འདྲ་གི་མཛད་སྒོ་ཆེ་བོ་ག་ཚོད་ཚོགས་སོང་། ཊམ་རྒྱ་གར་ལ་སླེབས། མོ་དི་ཨ་རི་ལ་འགྲོ་ཡ་གི་དེ་དུས་ཆ་ལ་དཔེ་ད་ཁོ་གཉིས་ཉེ་བོ་ཞེ་པོ་ཆགས་ཡོང་གི་འདུག་བ། ད་དེ་གི་ག་རེ་གནད་འགག་ཆགས་ཟེར་ན། ཨ་རི་དང་ར་ཤི་ཡ་ལབ་མཁན་དེ་དགྲ་དགྲ་ནག་འདྲ་བོ་ཆགས་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་ཨ་རི་གི་དམིགས་ཡུལ་གལ་ཆེ་ཤོས་དེ་ར་ཤི་ཡ་དང་རྒྱ་ནག་ཏག་ཏག་བཟོ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲས་ཀྱི་གནད་འགག་དཀྱིལ་མ་དེ་ལ་ཨ་ནི་ར་ཤི་ཡ་གི་ད་བསམ་བློ་བཏང་སྟངས་ཆབ་སྲིད་འགྱུར་བ་མང་པོ་ཞིག་ལ་ག་རེ་འཁོར་གྱི་ཡོད་རེད་ཟེར་ན། ཨ་ནི་རྒྱ་གར་དེ་ཨ་རི་ལ་ཉེ་བོ་བྱས་ན་ཨ་ནི་ར་ཤི་ཡ་རྩ་བ་ཉིད་ནས་དགའ་གི་མ་རེད་བ། རེད་བ། ཨ་ནི་དམིགས་བསལ་གྱི་ཨ་རི་གི་ཆབ་སྲིད་གཏིང་སྟངས་མང་པོ་ཞིག་ནས་ད་ལྟའི་ཆ་ལ་ན་རྒྱ་གར་དང་ག་ཟེར་ར་ཤི་ཡ་དང་རྒྱ་མི་ལབ་མཁན་དེ་ཉེ་བོ་ཆགས་འགྲོ་གི་ཡོད་རེད། ཁོ་གཉིས་ཉེ་བོ་ག་འདྲ་བྱས་རེད་ཟེར་ན། ཨ་ནི་ཨ་རི་ག་དུས་ནས་ཁོ་གཉིས་ལ་སྐྱོན་བརྗོད་བྱས། ཨ་ནི་ཁོ་གཉིས་ག་དུས་ནས་ཕར་མཐའ་ལ་ཕུད་ཨ་རི་ཐབས་ཇུས་བཏིང་གི་ཡོད་རེད་བ། ཨ་ནི་དེ་ཐད་ཀར་ཁོ་གཉིས་ཕར་མཉམ་དུ་ཉེ་བོ་འདྲ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འཕོ་འགྱུར་དང་ཆབ་སྲིད་ཀྱི་འགྲོ་སྟངས་དེ་ག་རེ་ཆགས་ཟེར་ན། ར་ཤི་ཡ་དང་རྒྱ་ནག་ཏོག་ཙམ་ཉེ་བ་ཆགས་མཁན་འདྲ་བོ་ཅིག་ཨ་ནི་ཨ་རི་དང་རྒྱ་གར་ཏོག་ཙམ་ཉེ་བ་ཆགས། ད་ཕར་ཉེ་བ་ཆགས་འགྲོ། ད་ལྟའི་ཆ་ཆབ་སྲིད་ཀྱི་འགྲོ་སྟངས་འདི་རེད། ད་ཏོག་ཙམ་ང་ཚོ་ནུག་སྤྱིར་བཏང་གི་ལྟ་བཞག་ན་རེད་བ། ད་སྤྱིར་བཏང་ང་ཚོ་འདུག་བསམ་བློ་ཅིག་བཏང་སླེབས་པ་ཡིན་ན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཊིན་འདི་ག་རེ་བྱས་ནས་རྒྱ་གར་ལ་ཡོང་བ། རྒྱ་གར་ལ་ཡོང་གི་རྒྱུ་མཚན་ཆགས་ཀྱི་མ་རེད་བ། རྒྱ་གར་གྱི་བྱེད་སྟངས་ད་ལྟའི་ཏོག་ཙམ་རྣམ་འགྱུར་གློག་བརྙན་རེ་ཆགས་འགྲོ་གི་འདུག་བ། ཡིན་ན་ཡང་པུ་ཊིན་དེ་འདྲ་བསམ་གྱི་ཡིན་ན་གང་ལྟར་རྒྱ་གར་ལ་སླེབས་ཀྱི་ཡོད་རེད། འོ་ད་དེ་ག་རེ་ཟེར་ན་ད་ལན་པུ་ཊིན་རྒྱ་གར་ལ་ཡོང་བ་གི་གནད་འགག་གཅིག་དེ་ཆགས་ཀྱི་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་ད་འདི་གི་པུ་ཊིན་ལབ་མཁན་དེ་དང་པོ་དེ་ལ་ད་གནད་འགག་ཅིག་ག་ས་ང་ཚོ་ད་2019ལ་རྒྱ་ནག་ནང་དེ་སླེབས་རོགས། ང་ཚོ་འདི་ནད་ཡམས་དེ་ཐོན་རོགས། ནད་ཡམས་དེ་ཐོན་བྱས་ཨ་ནི་པུ་ཊིན་ལབ་མཁན་ཕྱི་རྒྱལ་ཁབ་ལ་རྐང་གཅིག་འགྲོ་ཡ་མ་རེད། ད་རྐང་གཅིག་འགྲོ་མ་རེད། ཐེངས་མ་གཅིག་འགྲོ། དེ་ག་པར་འགྲོ་ཟེར་ན་ད་སུའི་ཙེར་ལན་གྱི་ས་ཆ་ཇི་ནི་ཝ་ལབ་མཁན་དེ་ལ་འགྲོ་རེད། དེ་ལ་ག་རེ་འགྲོ་ཟེར་ན་ཨ་རི་ཡི་སྲིད་འཛིན་བའི་ཌེན་ཐུག་ག་འགྲོ་རེད། ཁོ་གཉིས་དེ་འདྲའི་ཚོགས་འདུ་ཅིག་ཏུ་འགྲོ་རེད། དེའི་རྗེས་ལ་རྐང་གཅིག་འགྲོ་ཡ་མ་རེད། དང་པོ་དེ་ལ་ད་ལྟ་ང་ཚོ་གི་G20གི་དེར་ཚོགས་འདུ་བྱེད་བ། G20ལབ་ན་རྒྱལ་ཁབ་ཕྱུག་ཤོས་20གི་ཚོགས་འདུ་ཅིག་དེ་དཔེ་གལ་ཆེ་བོ་རེད་བ། དེའི་ནང་ལ་འཛམ་གླིང་གི་འགོ་ཁྲིད་མང་པོ་སླེབས་རེད། མོ་དི་དང་ད་ཚང་མ་རུ་སླེབས་རེད། ཨ་རི་བའི་ཌེན་དང་དེ་ཚོ་མང་པོ་ཡུ་རོ་པིན་རྒྱལ་ཁབ་མང་པོ་ཞིག་ཡིན་ན་པུ་ཊིན་འགྲོ་ཡ་མ་རེད་དེ་ལ། ཨ་ནི་དེའི་རྗེས་ལ་COP26ལབ་མཁན་ཞིག་བ། COP26ལབ་ན་གནམ་གཤིས་ཀྱི་སྒང་ལ་དེ་འདྲ་གི་ཡང་ཚོགས་འདུ་གལ་ཆེ་བོ་ཞིག་ད་ལོ་རང་ཚོགས་རེད། དེ་ལ་ཡང་པུ་ཊིན་འགྲོ་ཡ་མ་རེད། དེ་གནད་འགག་ཅིག་ཆགས་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ད་གསར་འགྱུར་མང་པོ་ཅིག་ནང་ཐོན་གྱི་འདུག་ཡིན་ན་ད་དེ་དངོས་གནས་ཚུལ་ཡིན་མིན་ཧ་གོ་ཡི་མི་འདུག་ག་རེ་ཟེར་ན། ད་པུ་ཊིན་དང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐུག་པའི་དེ་འདྲ་འཆར་གཞི་ཅིག་ཡོད་ས་རེད་བ། རྒྱ་ནག་ལ་འགྲོ་བའི། ཨ་ནི་དེ་ཡང་ཁོ་འགྱུར་བ་བཏང་བྱས་ད་རྒྱ་གར་ནང་སླེབས་རེད་ལབ་ད་པུ་ཊིན་དེ། ད་རྒྱ་གར་ནང་ག་རེ་བྱས་སླེབས་རེད། ད་ལྟའི་ཆ་ལ་དེ་འདྲ་གི་གནད་འགག་ག་རེ་ཆགས་ཀྱི་ཡོད་རེད། རེད་བ། སྤྱིར་བཏང་ད་ལྟའི་ཆ་ལ་པུ་ཊིན་ཧང་སང་ངེ་དེ་འདྲ་གི་ལས་ཀ་གལ་ཆེ་བོ་ཡིན་ན་ར། ཨ་ནི་དེ་འདྲ་གི་དཀའ་ངལ་ཞེ་པོ་ཅིག་ད་ལྟའི་འཕྲད་བསྡད་ཀྱི་རེད། དང་པོ་དེ་ལ་ར་ཤི་ཡའི་ནང་ལ་དེ་འདྲ་གི་ ན་ཚ་དེ་གིས་མི་མང་པོ་ཞིག་ན་བསྡད་ཀྱི་ཡོད་རེད། ད་དེ་དཀའ་ངལ་ཆེ་རེད། ད་ཨ་ནི་དེ་ལས་ད་དཀའ་ངལ་ཆེ་དེ་ལ་ད་ལྟའི་ཆ་ལ་ར་ཤི་ཡའི་དམག་དཔུང་ཧང་སང་མང་པོ་ཞིག་ཡུ་ཀེ་རེན་ས་ཆ་ལ་བསྐོར་བྱས་རེད། ཡུ་ཀེ་རེན་ལ་རྒྱལ་ཁབ་དེ་འགྲམ་དེ་བསྐོར་རེད། ད་དེ་ལ་ད་ཨ་རི་དང་དེ་ཚོ་ག་ཚོད་སྐྱོན་བརྗོད་བྱེད་ཡོད་རེད། ད་རྦད་དེ་ར་ཤི་ཡའི་ངོས་ནས་2022ལ་ཡུ་ཀེ་རེན་ཟ་ཡ་གི་ཐབས་ཤེས་བྱེད་འདུག་ལབ་ཡོད་རེད། དེ་འདྲ་གི་དཀའ་ངལ་ཞིག་ད་ལྟའི་ཆ་ལ་ར་ཤི་ཡ་ལ་འཕྲད་བསྡད་ཡོད་རེད། པུ་ཏིན་བསམ་བློ་བཏང་དགོས་རེད། ཁོ་སྲིད་འཛིན་ཆགས་ཀྱི་ཡོད་རེད་བ། དེ་འདྲ་གི་དཀའ་ངལ་ཞེད་སྣང་ཚ་བོ་ཞིག་ལ་གང་ཡོད་བ་ན་གང་ལྟར་ཁོ་གི་དུས་ཚོད་ཞིག་བསྟན་བྱས་རྒྱ་གར་ལ་སླེབས་རེད། ཁོ་སླེབས་བྱས་ཆུ་ཚོད་5རིང་ཨ་ནི་ད་ལྟ་འདི་གི་མོ་དི་དང་ཁོ་གཉིས་སྐད་ཆ་བཤད་རེད་ད། ཨ་ནི་དེ་མཉམ་དུ་ད་རུང་ག་རེ་བྱས་ལབ་ན་ཨ་ནི་དེ་ལས་གང་ལྟར་འདི་ག་རེ་ཟ། ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་མ་སླེབས་སྔོན་ལ་ཨ་ནི་ར་ཤི་ཡའི་དེ་འདྲ་ད་ང་ཚོ་བདེ་སྲུང་གི་བློན་ཆེན་དང་ཨ་ནི་དེ་འདྲ་ཕྱི་སྲིད་བློན་ཆེན་གཉིས་ཆ་རྒྱ་གར་ལ་སླེབས། ཨ་ནི་སླེབས་བྱས་ཁོ་ཚོ་འདི་ལ་ཚོགས་འདུ་ག་རེ་ཚོགས་རེད་ཟེར་ན་ཨ་ནི་རྒྱ་གར་གྱི་བདེ་སྲུང་བློན་ཆེན་དང་ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཁོ་ཚོ་བཞི་མཉམ་དུ་འཛོམས་ཏེ་ཚོགས་འདུ་ཚོགས་རེད། དེ་ལ་ག་རེ་ཟེར་ན་2+2ལབ་མཁན་ཌའི་ལོག་ལབ་རེད། ད་དེ་འདྲ་གི་ཚོགས་འདུ་ཚོགས་རེད། དེ་ད་ལན་དང་པོ་ཆགས་ཡོད་རེད། རྒྱ་གར་དང་ར་ཤི་ཡའི་དེ། དེ་གི་ཚོགས་འདུ་དེ་གཅིག་པ་གཅིག་རྐྱང་ཨ་རི་མཉམ་དུ་ཡོད་རེད། ཨ་རི་དང་རྒྱ་གར་གཉིས་བར་ལ་ཡོད་རེད། དཔེར་ན་སྔོན་མ་2019དེ་ཚོ་ད་པོམ་པེ་ཡོ་དང་དེ་ཚོ་སླེབས་རེད་བ། ད་དེ་གི་ཨ་རི་གི་བདེ་སྲུང་བཀའ་བློན་ཚོ་སླེབས་བྱས་ནས་དེ་རྒྱ་གར་ལ་ཚོགས་རེད་བ། དེ་ཨ་རི་དང་མཉམ་དུ་ཡོད་རེད་རྒྱ་གར་དེ། ཡིན་ནའང་ད་ལན་ར་ཤི་ཡ་དང་པོ་ཚོགས་རེད། ད་དེ་གནད་འགག་ག་རེ་བྱས་རེད་ཟེར་ན། སྤྱིར་བཏང་ཁོ་ར་ཤི་ཡ་དེ་རྒྱ་ནག་ལ་ཉེ་བོ་བྱེད་ཀྱི་ཡོད་ན་གང་ལྟར། ཆབ་སྲིད་ཀྱི་འཕོ་འགྱུར་རེད། ཨ་ནི་ལོ་རྒྱུས་མང་པོ་ཞིག་ལ་བལྟས་པ་ན་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལོགས་ལ་དེ་འདྲའི་མཁས་དབང་དང་ཨ་ནི་ཆབ་སྲིད་སྒང་ལ་ཐབས་ཇུས་འདིང་མཁན་མང་པོ་ཞིག་རྒྱ་གར་ལབ་མཁན་དེ་ཧང་སང་ཡང་མ་འོངས་པ་གལ་ཆེ་བ་ཞིག་མཐོང་གི་ཡོད་རེད། ད་དེ་ཁ་སང་པུ་ཏིན་སླེབས་བྱས་ག་རེ་ལབ་རེད་ཟེར་ན། པུ་ཏིན་གྱིས་དང་པོ་མོ་དི་ལ་ག་རེ་ལབ་རེད་ཟེར་ན། རྒྱ་གར་ལབ་མཁན་དེ་ག་རེ་ཟེར་ན་ང་ཚོ་དུས་ཚོད་ལ་དཔེ་ཡི་གྲོགས་པོ་གལ་ཆེ་བ་ཞིག་ཡིན་ལབ་རེད་ད། དུས་ཚོད་ལ་དཔེ་ལབ་ན་ད་1971ནས་ད་ག་འདྲ་ད་ལྟ་ད་དཔེ་1950དེ་ཚོ་ད་ལྟ་བར་དུ་ར་ཤི་ཡ་དང་རྒྱ་གར་དཔེ་འཆམ་པོ་མེད་དུ་འདི་དཀའ་ངལ་འཕྲད་བྱུང་མྱོང་ཡོད་མ་རེད་བ། དཔེར་ན་རྒྱལ་ཁབ་གཉིས་བར་ལ་འཆམ་པོ་ཡིན་ན་མཚམས་མཚམས་དཀའ་ངལ་དེ་འཕྲད་ཀྱི་རེད་བ། དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། བྱས་ཙང་time test friend ལབ་རེད། ད་ང་གཉིས་དཔེ་དེ་དུས་ཚོད་ལ་དཔེ་དེ་དེ་འདྲའི་ལྟ་ནས་ལོང་ནས་གྲོགས་པོ་འཆམ་པོ་ཅིག་ཡིན་ཟེར་ཁས་ལེན་རེད། ག་འདྲ་སྐད་ཆ་དེ་བཤད་རེད། ཨ་ནི་དེ་མཉམ་དུ་པུ་ཏིན་ག་རེ་ལབ་རེད་ཟེར་ན། ད་ད་ལྟའི་ཆ་ནས་ང་ཚོ་ར་ཤི་ཡའི་ངོས་ནས་རྒྱ་གར་ལབ་མཁན་དེ་great power ཡིན་པ་ཁས་ལེན་གྱི་ཡིན་ལབ་རེད། Great power ལབ་ན་ག་རེ་ཟེར་ན་སྟོབས་ཆེན་རྒྱལ་ཁབ། སྟོབས་ཆེན་རྒྱལ་ཁབ་ཡིན་པ་ང་ཚོས་ཁས་ལེན་གྱི་ཡིན་ལབ་རེད། སྤྱིར་བཏང་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་འདྲའི་ཆབ་སྲིད་ཀྱི་བགྲོ་གླེང་ཞིག་སྡིངས་ཆ་གལ་ཆེ་བོ་ནང་ལ་རྒྱ་གར་ལབ་མཁན་དེ་སླེབས་དཔེ་ཁག་པོ་ཆགས་ཀྱི་ཡོད་རེད། ག་དུས་ཡིན་ན་ར་ཤི་ཡ། རྒྱ་ནག་ཨ་རི། ཡུ་རོབ་དེ་ཚོ་མ་གཏོགས་རྒྱ་གར་ལབ་མཁན་དེ་དཔེ་སླེབས་ཁག་པོ་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཁག་པོ་ཆགས་ཟེར་ན་ཁོ་སྟོབས་ཆེན་རྒྱལ་ཁབ་དང་ཁོ་ལ་སྐད་ཆ་བཤད་ཀྱི་དེ་ཕན་ཞིབ་མེད་ན་སླེབས་ཀྱི་མ་རེད་བ། ད་ཡིན་ན་ཁ་སང་པུ་ཏིན་སླེབས་སྐབས་སུ་པུ་ཏིན་དེ་ལབ་རེད། ང་ཚོ་ངོས་ནས་རྒྱ་གར་ལབ་མཁན་དེ་great power ཡིན་པ་ངོས་འཛིན་བྱེད་ཀྱི་ཡིན་ལབ་རེད། སྤྱིར་བཏང་པུ་ཏིན་མ་སླེབས་སྔོན་རང་ལ་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་སྲིད་བྱུས་ཉམས་ཞིབ་ཁང་ང་ཚོ་ཨིན་ཇི་སྐད་ནས་think tank ལབ་རེད་བ། དེ་འདྲ་གི་མཁས་དབང་ཅིག་ནས་ལ་ད་ཨ་རི་གི་ད་ལྟ་ག་རེ་ཟེར་རྒྱ་གར་གི་དེ་འདྲ་གི་ཚགས་པར་ཁང་ནས་Print ལབ་མཁན་གི་བཅར་འདྲི་བྱས་རེད། དེའི་ནང་ལ་དེ་འདྲ་མཁས་དབང་ཅིག་ག་རེ་ལབ་རེད་ཟེར་ན། ད་ད་ལྟ་དུས་ཚོད་སླེབས་ཚར་ལབ། ད་དུས་ཚོད་ག་རེ་སླེབས་རེད་ཟེར་ན་ང་ཚོ་ར་ཤི་ཡའི་ངོས་ནས་རྒྱ་གར་དེ་great power ཡིན་པ་ཁས་ལེན་བྱེད་དགོས་ལབ་རེད། ད་དེ་དུས་ཚོད་སླེབས་ཚར་ལབ་རེད་བ། དེ་ལབ་པ་དང་གཅིག་པ་གཅིག་རྐྱང་པུ་ཏིན་གྱིས་ད་རང་ལབ་རེད། ད་ང་ཚོས་ད་ལྟའི་ཆ་ལ་རྒྱ་གར་དེ་དེ་འདྲ་གི་ག་ལབ་ད་སྟོབས་ཆེན་རྒྱལ་ཁབ་ཤོག་ང་ཚོ་ཁས་ལེན་གྱི་ཡིན་ལབ་རེད། ད་པུ་ཏིན་གྱིས་དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ད་ལྟའི་ཆ་ལ་དེ་འདྲ་ལབ་ཀྱི་རྒྱུ་མཚན། ཨ་ནི་པུ་ཏིན་རྒྱ་གར་ལ་སླེབས་པ་ན་དེ་རྒྱ་ནག་ལ་ཕོག་གི་མ་རེད། པུ་ཏིན་གྱིས་ག་རེ་བྱས་ནས་དེ་འདྲ་རྒྱ་གར་དེ་གལ་ཆེ་བ་བརྩི་གི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རང་པུ་ཏིན་མ་སླེབས་སྔོན་ལ་ད་ར་ཤི་ཡའི་མཚོན་ཆ་གལ་ཆེ་བོ་S-400ལབ་མཁན་དེ་རྒྱ་གར་ལ་ཚང་མ་དབོར་ཚུར་སླེབས་རེད། ད་ར་ཤི་ཡས་བཙོང་བྱས། རེད་བ། ཨ་ནི་S-400ལབ་མཁན་དེ་རྒྱ་གར་གྱིས་ག་པར་བེད་སྤྱོད་བཏང་གི་ཡོད་རེད། S-400ལབ་མཁན་རྒྱ་གར་གྱིས་ས་མཚམས་ལ་བེད་སྤྱོད་བཏང་གི་ཡོད་རེད། ས་མཚམས་ལ་སུ་གཏོར་ཡ་ཆེད་དུ་བེད་སྤྱོད་བཏང་གི་རེད། རྒྱ་ནག་གཏོར་ཡ་ཆེད་དུ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་དེ་འདྲ་གི་མཚོན་ཆ་གལ་ཆེ་བོ་ཅིག་ར་ཤི་ཡས་རྒྱ་གར་ལ་སྤྲད་ན་ཨ་ནི་རྒྱ་ནག་ཕོག་གི་རེད་ཕོག་གི་མ་རེད། ཕོག་གི་རེད་བ། ཡིན་ན་ཡང་གང་ལྟར་དེ་འདྲ་གི་ལས་ཀ་ག་རེ་བྱས་ན་གང་ལྟར་པུ་ཏིན་གྱིས་རྒྱ་གར་དེ་གལ་ཆེ་བོ་མཐོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་སླེབས་རེད་ལབ་རེད། པུ་ཏིན་རྒྱ་གར་ལ། ག་ཚོད་ཀྱི་བྲེལ་བ་དང་ག་ཚོད་ཀྱི་ལས་ཀ་ཡོད་པ་ན་གང་ལྟར་སྐར་མ་ཆུ་ཚོད་5རིང་ལ་དེ་མུ་མཐུད་ཐུག་ག་སླེབས་རེད་པུ་ཏིན་དེ་རེད་བ། ད་གནད་འགག་དེ་ག་རེ་ཆགས་ཟེར་ན་ཨ་ནི་ར་ཤི་ཡའི་ངོས་ནས་སྤྱིར་བཏང་རྒྱ་ནག་ལ་ད་ལྟའི་ཆ་ལ་འཆམ་པོ་དང་རྒྱ་ནག་མཉམ་དུ་འགྲོ་བ་ཡིན་ན་གང་ལྟར་ཁོ་གཉིས་བར་ལ་མ་མཐུན་པའི་ཆ་མང་པོ་ཡོད་རེད། ལོ་རྒྱུས་སྒང་ནས་ཡིན་ན་རེད། ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་དེ་འདྲ་ཆབ་སྲིད་མཁས་དབང་དང་ཨ་ནི་ཐབས་ཇུས་རང་བཞིན་མི་མང་པོ་ཞིག་གིས་རྒྱ་ནག་ལ་ལྟ་སྟངས་དེ་ཏིག་ལས་སླ་པོ་དེ་འདྲ་གས་ལྟ་གི་མ་རེད། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟེར་འདི་གི་ད་ལྟ་ང་ཚོ་གི་ར་ཤི་ཡའི་ནང་ལ་ག་རེ་ཟེར་ད་འདི་གི་མཁས་དབང་རེད། ཨ་ནི་ཁོ་ཚོ་མང་པོ་ཞིག་རྒྱ་ནག་གི་དེ་དཔལ་འབྱོར་ཡར་རྒྱས་འགྲོ་སྟངས་དང་དམག་གི་སྟོབས་ཤུགས་འགྲོ་སྟངས་འདི་ལ་ཁོ་ཚོ་གི་ལྟ་གི་ཡོད་རེད་བ། ག་འདྲ་སེ་འགྲོ་གི་འདུག་ཨ་ནི་ད་ལྟའི་ཆ་ལ་ང་གཉིས་དཔེ་འདི་ཨ་རིའི་རྒྱུ་མཚན་ལ་བརྟེན་བྱས་ང་གཉིས་འཆམ་པོ་ཆགས་ན་མ་འོངས་པ་ར་ཤི་ཡ་ལ་དཀའ་ངལ་འཕྲད་སྲིད་ཡོད་རེད་བ། ཁོ་གཉིས་ལོ་རྒྱུས་ལ་དཀའ་ངལ་མང་པོ་འཕྲད་སླེབས་རེད་བ། དེ་དང་ཁོ་གཉིས་ཆབ་སྲིད་སྒང་ནས་སྔོན་མ་དང་པོ་དམར་ཤོག་གཅིག་པ་ཡིན་ན་དཀའ་ངལ་མང་པོ་ས་མཚམས་ལ་དམག་མང་པོ་བརྒྱབ་ནས་སླེབས་རེད་བ། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ར་ཤི་ཡ་དང་རྒྱ་ནག་ལབ་མཁན་དེ། Political term ཆབ་སྲིད་ཚིག་ནི་ག་རེ་ལབ་ཟེར་ན་ཁོ་གཉིས་པར་ཊི་ནར་རེད་ལབ་རེད། པར་ཊི་ནར། པར་ཊི་ནར་ལབ་ན་རོགས་པ། ཡིན་ན་ཁོ་གཉིས་ཕི་རེན་ཌི་མ་རེད་ལབ། གྲོགས་པོ་མ་རེད་ལབ་རེད། རོགས་པ་ལབ་མཁན་དེ་ཁོ་ཕན་ཚུན་བྱེད་དགོས་རེད། མཚམས་མཚམས་གནད་འགག་དེ་ཐུག་སྐབས་སུ་ད་ང་གཉིས་ག་རེ་ཡིན་ན་གཉིས་ཀ་ལ་ཕན་ཐོགས་ཤིག་ང་ཚོ་རོགས་པ་བྱེད་དགོས་ལབ་རེད་བ། ཡིན་ན་གྲོགས་པོ་ལབ་མཁན་དེ་ལོགས་ཀ་རེད་བ། ག་དུས་ཡིན་ན་མཉམ་དུ་འགྲོ་མཁན་ཆགས་ཡོད་རེད་བ། འོ་ར་ཤི་ཡའི་ངོས་ནས་ལྟ་སྟངས་དེ་རེད་ལ། ད་ལྟའི་ཆ་ལ། རྒྱ་ནག་དང་ར་ཤི་ཡ་དེ་permanent friend ལབ་མཁན་དེ་མ་རེད་ལ། རྒྱ་གར་དང་ར་ཤི་ཡ་ལབ་མཁན་དེ་དུས་ཚོད་ལ་དཔག་པའི་ད་ལྟ་ལབ་སོང་ང་། time test friend། དུས་ཚོད་ལ་དཔག་པའི་གྲོགས་པོ་ཆགས་རེད་ལ། དེ་འདྲ་སོང་ཙང་ཨ་ནི་པུ་ཏིན་ངོས་ནས་ད་ལྟའི་ཆ་ལ་མོ་དི་ཡིན་ནའང་རེད། ཨ་ནི་དེ་འདྲ་གི་རྒྱ་གར་དེ་ག་ཚོད་ཀྱི་ཨ་རི་མཉམ་དུ་ཉེ་བོ་བྱེད་ཀྱི་ཡིན་ན་གང་ལྟར་དེ་གནད་འགག་ཅིག་མཐོང་ཡོང་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་རྒྱ་གར་ལ་སླེབས་རེད་ད་པུ་ཏིན་དེ། ཨ་ནི་སླེབས་བྱས་ད་སྤྱིར་བཏང་ཁོ་ཚོ་ལས་ཀ་མང་པོ་བྱས་རེད། ད་འདི་གི་རྒྱ་གར་དང་ར་ཤི་ཡ་གཉིས་བར་ལ་འགོ་ནས་ལོ་10་གི་དེ་འདྲ་གི་ད་དམག་གི་ཡིན་ན་རེད། ཨ་ནི་མཚོན་ཆ་གི་དེ་འདྲ་གི་ཚོང་གི་ང་ཚོ་གི་ཨིན་ཇི་སྐད་ནང་ཌིལ་བཞག་ཚར་རེད། ད་ལོ་10་གི་སྤྱིར་བཏང་ད་2018་ཚོ་ཡིན་བསམ་དེ་འདྲ་ཅིག་ལ་ཁོ་གཉིས་ཀྱི་ཚོང་གི་ཌིལ་ད་བི་ལིན་10་དེ་འདྲ་གི་ཌོ་ལར་བི་ལིན་10་དེ་འདྲ་གི་ཚོང་གི་ཌིལ་བཞག་ད་དུང་ར་ཤི་ཡའི་མཚོན་ཆ་མང་པོ་ཚུར་རྒྱ་གར་ལ་ཉོ་ཡས་ཀྱི། ད་དེ་མུ་མཐུད་ཕར་གང་ལྟར་ཁོ་ཚོ་གི་དུས་ཚོད་དེ་འགྱངས་བཏང་སྟེ་ལོ་10་རིང་ག་ལ་ཁོ་གཉིས་དེ། ཚོང་དེ་རྒྱ་གར་བཞག་ཚར་རེད། ཁོ་གཉིས་ཌིལ་དེ་རེད་བ། ད་ལོ་10་རིང་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲ་གི་མཚོན་ཆ་གལ་ཆེ་བོ། དམིགས་བསལ་གྱི་ཚན་རྩལ་རིག་པ་ཧང་སང་གལ་ཆེ་བོ་མང་པོ་ཞིག་ཚུར་རྒྱ་གར་ལ་དབོར་ཡས་ཡིན་ན་ཨ་ནི་རྒྱ་གར་ལ་དེ་འདྲ་གི་བསླབ་ཡས་ཀྱི་ཁོ་ཚོ་གི་ཚང་མ་བྱས་ཚར། ད་དེ་ག་རེ་བསྟན་གྱི་རེད། ལོ་10་ལ་ནི་ད་ལྟ་ཡོང་ཡས་ཆགས་ཀྱི་ཡོད་རེད་བ། ཨ་ནི་དེའི་རིང་ལ་རྒྱ་གར་གྱི་དམག་དང་དེ་འདྲ་གི་དེ་བདེ་སྲུང་གི་དེ་ཡར་རྒྱས་བཏང་ན་ཨ་ནི་དེ་གི་སུ་ལ་ཕོག་གི་ཡོད་རེད། རྒྱ་ནག་ལ་ཕོག་གི་ཡོད་རེད་བ་དེ། ད་ལྟའི་ཆ་ལ་རྒྱ་ནག་དང་རྒྱ་གར་གཉིས་ས་མཚམས་ལ་ག་ཚོད་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་ར་ཤི་ཡའི་མཚོན་ཆ་གཞན་དག་ཚང་མ་རྒྱ་གར་ལ་སྤྲད་པ་ན་འདི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ན་དེ་ཚོ་ཚང་མ་གང་ལྟར་བསམ་བློ་ཅིག་བཏང་བྱས་ཨ་ནི། རྒྱ་ནག་གང་ལྟར་ལ་ཕོག་གི་ཡིན་ན་གང་ལྟར་པུ་ཏིན་གྱིས་དེ་འདྲ་ཅིག་བྱས་རེད། དཔེར་ན་ཆ་བཞག་ན་ད་ར་ཤི་ཡའི་ད་ལྟ་འདི་གི་མེ་མདའ་གལ་ཆེ་བ་གང་ལྟར་ག་རེ་ཟ། རའི་ཕལ་ལ་ཅིག་ལབ་ཀྱི་འདུག་23་ལབ་མཁན་དེ་འདྲ་ཅིག་ཡོད་རེད་ར་ཤི་ཡའི་དེ། ད་འདི་ད་ལྟའི་ཆ་ལ་རྒྱ་གར་ནང་ལ་བཟོ་ཡས་ཀྱི་Make India ལབ་མཁན་དེ་བཟོ་ཡས་ཁོ་ཚོ་ཐག་བཅད་ཚར། ད་འདི་ག་འདྲ་བཟོ་འདུག་ཨ་ནི་འདི་ག་འདྲ་ཕར་ཡར་རྒྱས་བཏང་དེ་ལ་བསླབ་མཁན་ར་ཤི་ཡའི་མི་དེ་འདྲ་སླེབས་ཀྱི་ཡོད་རེད། འོ་དེ་འདྲ་གི་ད་ལྟའི་ཆ་ལ་གང་ལྟར་ཁོ་ཚོས་ཚོང་འབྲེལ་ཆེ་བོ་ཅིག་ད་ལྟའི་ཆ་ལ་བཞག་ནས་སླེབས་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་ག་རེ་ཟེར་ན་ད་ལྟའི་ཆ་ལ་པུ་ཏིན་ཡོང་དགོས་རྒྱུ་མཚན་དེ་ཨ་ནི་རྒྱ་གར་ལབ་མཁན་དེ་མ་འོངས་པ་ར་ཤི་ཡ་ལ་དཔེ་གལ་ཆེ་བོ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ག་རེ་ཟེར་ན་ད་ལྟའི་ཆ་ལ་པུ་ཏིན་ལ་ད་ལྟ་འདི་གི་ཕྱིའི་རྒྱལ་ཁབ་ཨ་རི་ནས་བརྩིས་པའི་ཨ་ནི་ད་ལྟ་འདི་གི་ཡུ་རོབ་རྒྱལ་ཁབ་རྒྱལ་ཁབ་མང་པོ་ཞིག་ད་ལྟའི་སྟོབས་ཆེན་རྒྱལ་ཁབ་མང་པོ་ཞིག་གི་ལྟ་སྟངས་དེ་འགྱུར་འགྲོ་གི་ཡོད་རེད། ག་རེ་ཟེར་ན་ར་ཤི་ཡ་ལབ་མཁན་དེ་སྔོན་མ་སྟོབས་ཆེན་རྒྱལ་ཁབ་ཞེ་པོ་རེད་བ། ཡིན་ན་ད་ལྟའི་ཆ་ལ་མཚོན་ཆ་དང་དེ་རིགས་སྒང་སྟོབས་ཆེན་རྒྱལ་ཁབ་ནས་དཔལ་འབྱོར་སྒང་ནས་ཧང་སང་སྐྱོ་ཆགས་ཚར། ད་ལྟའི་ཆ་ལ་ར་ཤི་ཡ་དེ་དཔལ་འབྱོར་སྒང་ནས་ཨང་11་དེ་ལ་སླེབས་ཀྱི་ཡོད། རྒྱ་གར་དེ་ཨང་ལྔ་པ་དེ་ལ་སླེབས་བསྡད་ཀྱི་ཡོད། ཁོ་གཉིས་བར་དཔལ་འབྱོར་སྒང་ནས་ཆ་བཞག་པ་ཡིན་ན། དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་ཁོ་རང་ལ་དེ་གི་ཅིག་དགོས་ཀྱི་ཡོད་རེད། མི་གཞན་མ་གིས་ག་རེ་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་རི་ཀོག་ནེ་ཤན་ཅིག་མི་གི་ངོ་སོ་ཡིན་ན་ཅིག་དགོས་ཀྱི་ཡོད་རེད། དེ་བརླག་འགྲོ་གི་ཡོད་རེད་ལ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ཝ་ཤིང་ཏོན་ངོས་ནས་ག་རེ་བརྩི་གི་ལབ་ཟེར་ན་ཨ་ནི་མོ་སི་ཀོ་ལབ་མཁན་དེ་དེ་འདྲ་གི་ཞེད་སྣང་ཚ་བོ་ཅིག་གས་བརྩི་གི་ཡོད་མ་རེད་ད། དེ་ལས་ཞེད་སྣང་ཚ་བོ་དེ་རྒྱ་ནག་བརྩི་གི་ཡོད་རེད། ད་རྡོག་རྡོག་དེ་ལ་གོ་ས་ཡིན་ན་རྐུབ་བཀྱག་ཅིག་སྤྲད་ཀྱི་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཅིག་ལ་ཏིག་ཙམ་ད་པུ་ཏིན་དེ་ཏིག་ཙམ་ཁ་ལོ་ད་ཁོ་རང་ཏིག་ཙམ་ལོགས་ཀ་དང་ཨ་ནི་ཏིག་ཙམ་མི་གི་མེད་པ་སོང་ཙང་ག་རེ་ད་ངོ་སོ་མེད་པ་སོང་ཨ་ནི་དེ་འདྲའི་ངོ་སོ་ཞིག་རྒྱས་ཤིག་འདུག་ཨ་ནི་རྒྱ་གར་ལ་སླེབས་རེད་ལབ་ད་མཁས་དབང་ཁ་ཤས་ཤིག་གིས། ག་རེ་ཟེར་ན་རྒྱ་གར་ལབ་མཁན་དེ་ད་ལྟའི་ཆ་ལ་ད་གང་ཅིའི་ཐད་ནས་སྟོབས་ཆེན་རྒྱལ་ཁབ་ཆགས་ཡོང་གི་ཡོད་རེད། འོ་དེ་འདྲའི་གི་རྒྱུ་མཚན་ཅིག་ལ་བརྟེན་ནས་ཨ་ནི་པུ་ཏིན་ད་ལྟའི་ཆ་ལ་རྒྱ་གར་ལ་སླེབས་རེད་ལབ་ད། དེ་ད་ཆུ་ཚོད་5་ཙམ་མ་གཏོགས་བསྡད་ཡོད་མ་རེད་བ། གང་ལྟར་དེ་འདྲའི་གི་གནད་འགག་ཅིག་ལ་བརྟེན་བྱས་ཨ་ནི་སླེབས་རེད་ལབ་ད། 2019་གི་རྗེས་ནས་ཨ་ནི་པུ་ཏིན་ཕྱིའི་རྒྱལ་ཁབ་ལ་ཐེངས་མ་གཅིག་མ་འགྲོ་མ་ཇོ་བྷའི་ཌེན་ཅིག་ཐུག་རེད། གཞན་མ་སུ་ག་པར་ཡིན་ན་འགྲོ་མ་རེད། G20་གི་སམ་མིཊ་རེད། ཨ་ནི་COP26་སམ་མིཊ་རེད། ཨ་ནི་དེང་རྒྱ་ནག་གི་ཐུག་ཡས་གང་ཞིག་མ་ཐུག་ཡ་རེད། སུ་གང་ཞིག་ཡིན་ན་རྒྱ་གར་ལ་སླེབས་རེད། གང་ལྟར་དེ་ཐུག་ག་དེ་གི་གནད་འགག་དེ་ད་གང་ཅག་དེ་འདྲ་ཅིག་རེད་ལབ་གི་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏིག་ཙམ་རིང་དྲགས་འདུག་རེད་བ། ཨ་ནི་ངའི་བརྙན་ཐུང་རྗེས་མ་འདི་ལ་ད་འདི་གི་ད་བརྗོད་གཞི་གལ་ཆེ་བ་གཉིས་ཙམ་ཆགས་ཡོད། གཅིག་ད་ལྟ་ག་རེ་ཟེར་ན་ད་དེ་རིང་རང་ཚུགས་ཡོད། ད་འདི་གི་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་འདི་དམངས་གཙོ་གི་ཚོགས་འདུ་ལབ་མཁན་ཞིག Democracy Summit ལབ་མཁན་ཞིག་ཨ་ནི་དེ་ག་རེ་བྱས་ནས་ཚོགས་པ་རེད། དེ་གི་ཚོགས་ཀྱི་རྒྱུ་མཚན་རྒྱབ་ལོགས་ལ་ཆབ་སྲིད་ག་རེ་ག་རེ་ཡོད་ལབ་མཁན་དེ་གཅིག་རེད་བ། ཨ་ནི་དེའི་རྗེས་ལ་ད་དུང་དེ་ལས་ཡང་གལ་ཆེ་བ་ཞིག་ཨ་ནི་ཡུཀ་རེན་ལབ་མཁན་རྒྱལ་ཁབ་ཅིག་ཡོད་ད་ལྟའི་ཆ་ལ་རེད་བ། ཨ་ནི་དེ་ལ་ར་ཤི་ཡས་དཔེ་དེ་འདྲ་གི་ད་དམག་དཔུང་མང་པོ་ཞིག་ད་ལྟའི་ཆ་དབོར་བཞག་རེད་པས། དེ་ད་ད་ལྟ་མཁས་དབང་མང་པོ་རེད། ཨ་ནི་ཨ་རི་གི་དེ་འདྲ་གི་ང་ཚོ་ཨིན་ཊེ་ལི་ཇེན་སི་ལབ་དགོས་རེད་བ། དེ་འདྲ་གི་ད་ཚོགས་པ་མང་པོ་ཞིག་ག་རེ་ཟེར་ན་2022་ལ་ཨ་ནི་པུ་ཏིན་ངོས་ནས་ཡུཀ་རེན་ཟ་ཡ་གི་དེ་འདྲ་ཐབས་ཇུས་བཏིང་གི་འདུག་ལ། སྤྱིར་བཏང་དེ་ལ་ལབ་ཀྱི་རྒྱུ་མཚན་ག་རེ་ཟེར་ན་2014་ལ་ཨ་ནི་ཡུཀ་རེན་གྱི་ས་ཆ་ཁི་རི་མི་ཡ་ལབ་མཁན་དེ་ར་ཤི་ཡས་ཟ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ཉེན་ཁ་འདུག་ཟེར་ཞེ་པོ་ལབ་བསྡད་ཀྱི་རེད། དེའི་རྒྱུ་མཚན་དེ་ལ་བརྟེན་བྱས་ཁ་སང་པུ་ཏིན་ད་ལྟ་རྒྱ་གར་ལ་ཆུ་ཚོད་5་བསྡད་ནས་ཕར་ལམ་སང་ལོག་པ་དང་ལམ་སང་བྷའི་ཌེན་མཉམ་དུ་ཚོགས་འདུ་ཚོགས་རེད། ཁོ་གཉིས་བར་ལ་དེ་འདྲ་བརྙན་ཐུང་བརྒྱུད་བྱས་ཚོགས་འདུ་ཚོགས་རེད། ད་དེ་གི་དཀའ་ངལ་དེའི་སྒང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་དེ་འདྲ་བརྙན་ཐུང་ཅིག་བཟོས་བསམ། ཨ་ནི་གང་ལྟར་ལྟ་ཡིན་དེ་བྱས་ཨ་ནི་དེ་གཉིས་རྗེས་ལ་ཅིག་ད་ཕལ་ཆེར་བང་རིམ་བང་རིམ་བྱས་ནས་བཟོ་ཡིན། ཨ་ནི་དེ་དུས་གཟིགས་རོགས་གྱིས། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན།